སོང་ཨ། སྔོན་འགྲོ་གཉིས་པ་དང་སྔོན་འགྲོ་གསུམ་པ་གི་སློབ་མ་ཚང་མ་ལ་ལྷག་དཀར་བཟང་། གལ་སྲིད་ཁྱེད་ཚོས་ཀྱི་དྲི་བ་དེ་ནང་ནས་ཨ་ནི་འདོད་པ་མ་ཁེངས་པ་འདྲ་ཅིག་དང་ད་ཁྱེད་རང་ཚོས་མགོ་མ་ཚོས་པ་དེ་འདྲས་བྱུང་བ་ཡིན་ན་རྒན་ལགས་ལ་ཡིན་གཅིག་མིན་གཅིག་དྲི་བ་དེའི་སྐད་ཆ་དྲི་རོགས་བྱེད་ལབ་ཞུ་ཡས་ཡིན། ལགས་མགོ་ཚོས་སོང་། རྒན་ལགས་ང་སྒྲུང་འདི་ཉན་ཚར་ཡིན། དེ་རིང་དགོང་དག་རྨོ་དོམ་ལགས་ཀྱིས་བཤད་ཡག་གི་སྒྲུང་འདིའི་མིང་ལ་ཡ་སེམས་བཟང་ཅན་གྱི་ཚེ་རིང་ཟེར་བ་རེད། ད་ནི་ང་རང་ཚོ་སྤྱི་ཟླ་3་པ་གི་ད་ཟླ་གཞུག་ནས་ང་ཚོ་སློབ་གྲྭ་སྒོ་རྒྱག་པ་འཁེལ་རེད། ང་ཚོ་སྤྱི་ཟླ་4་པའི་ནང་ལོགས་ལ་ང་ཚོ་གི་དྲ་ལམ་བརྒྱུད་ནས་སློབ་སྦྱོང་ད་སྤྲད་ཡ་སློབ་མ་ཚང་མ་ལ་འགོ་བཙུགས་ཡོད་རེད། དེ་འགོ་བཙུགས་པའི་སྐབས་སུ་དང་ཐོག་ལ་ང་རང་ཚོའི་ཀླད་པའི་ནང་ལོགས་ལ་ག་རེ་ཤར་གྱི་འདུག་ལབ་ན། ད་དྲ་ལམ་བརྒྱུད་ནས་སློབ་སྦྱོང་བསླབ་དགོས་རེད་ལབ་དུས་ཙང་ནས་ད་གཅིག་ལག་པ་དང་མ་བཟུང་ནས་གཅིག་ཆག་སྐྱོ་འགྲོ་ཞུ་ར། ད་ང་ཚོས་བསླབ་པ་དེ་བས་ནས་ཕྲུ་གུ་ལ་ཟུག་གི་མེད་དུས་ཙང་ནས་སེམས་པ་ཡང་དམ་གྱི་འདོད་པ་ཁེངས་ཀྱི་མི་འདུག་ཕྱི་ཟླ་3་པའི་གི་ཕལ་ཆེར་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། ཚེས་པ་24་25་ཡས་མས་ཅིག་ལ་ཨ་ནི་རྒྱ་གར་རྒྱལ་ཡོངས་ལ་ཐེམ་སྤང་བཀའ་རྒྱ་འདུག་སེ་ནས་བྱས་ཡོད་རེད། ཨ་ནི་དེའི་རྗེས་ལ་མུ་མཐུད་ནས་ཕལ་ཆེར་ད་ཕྱི་ཟླ་10་པ་བར་དུ་སློབ་གྲྭ་ཆ་ཚང་ཡོངས་རྫོགས་ཨ་ནི་སྒོ་བརྒྱབ་དགོས་པའི་གནས་སྟངས་ཆགས་རེད། དེ་འདྲ་ཡིན་དུས་ཁོ་ཟླ་བ་8་ཀྱི་དུས་ཡུན་གཅིག་ལ་སློབ་གྲྭ་རྩ་བ་ཉིད་ནས་འདུག་སེ་ནས་སྒོ་ཕྱེ་ཐུབ་ཡོད་མ་རེད་རེད་བ། དེ་འདྲའི་སྐབས་སུ་ད་སོ་སོ་ལ་སེམས་འཚབ་འདྲ་བོ་དེ་གཅིག་ད་སྤུ་གུ་ཕྱི་ལོགས་ལ་འགྲོ་བ་ཡིན་ན་ད་ན་ཚ་འགོས་ཀྱི་རེད་བསམ་པ་དང་། ད་ནང་བཞིན་གྱི་ད་སློབ་གྲྭ་སྒོ་བརྒྱབ་པའི་གི་དུས་ཡུན་འདིའི་ནང་ལ་ཨ་ནི་སོ་སོའི་ཕྲུ་གུ་ཡིན་ན་རེད། ད་སྤྱི་ཡོངས་ཀྱི་ང་ཚོའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སྤུ་གུ་འདི་ཚོ་སོ་སོ་ནང་ལ་བཞུགས་ཡོད་པའི་སྐབས་སུ་ད་ནང་ལ་བསྡད་པའི་རིང་ལ་ཨ་ནི་ཁོ་ཚོའི་གི་ད་སློབ་སྦྱོང་གི་གནས་སྟངས་འདི་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། ཨ་ནི་དགེ་རྒན་གྱིས་སློབ་ཁྲིད་ག་འདྲས་གནང་གི་ཡོད་ན། འདི་ལ་འཛིན་སྐྱོང་གིས་ཅིག་གཟིགས་རྟོག་ག་འདྲས་གནང་གི་ཡོད་ན་བསམ་པའི་གི་འདི་ཅིག་བསམ་བློ་ལ་ཡང་སེ་ཡང་སེ་འདྲ་བོ་ཞིག་སླེབས་འདུག་ད་དང་པོ་དུས་སུ་ཁྱིམ་སྡོད་བཀའ་རྒྱ་སླེབས་པ་དང་ད་ག་འདྲ་འདྲ་བོ་ཞིག་བྱེད་དགོས་ཀྱི་ཡོད་མེད། ཨ་ནི་ང་ཚོ་འཛིན་སྐྱོང་ངོས་ནས་ཡིན་ན་ཡང་ག་ལས་བྱེད་འདི་འདྲ་ཞིག་སྒྲིག་གི་ཡིན་ཟེར་ཡ་མེད་པ་དང་། ཨ་ནི་དགེ་རྒན་རྣམ་པ་ཚོ་ཡིན་ན་ཡང་འདི་འདྲ་ཞིག་བསླབ་གི་ཡིན་བསམ་པ་གི་འདི་འདྲ་ད་ག་ལབ་དགོས་འཆར་གཞི་མེད་པ་འདྲ་བོ་ཆགས་བསྡད་རེད། རྒྱུ་མཚན་གང་ཡིན་ཞུ་བ་ཡིན་ན་ད་ལྟ་བར་ད་ང་རང་ཚོ་འདྲ་བོ་ཡིན་ན་དྲ་ཐོག་སློབ་ཚན་ལ་ཡང་དེ་འདྲ་གནང་གི་ཡོད་མ་རེད། ཡིན་པ་ཡིན་ན་ཡང་དེ་ནས་རིམ་པས་བྱས་ནས་དཔལ་ལྡན་ཤེས་རིག་ལྷན་ཁུངས་རེད། ཨ་ནི་ང་རང་ཚོ་སམ་བྷོ་ཊ་རེད། དུས་སུ་དྲ་ཐོག་སློབ་ཚན་གནང་དགོས་རེད་ལབ་ནས་བཀའ་རྒྱ་སླེབས་པ་ནང་ད་ཨ་ནི་ང་རང་ཚོའི་ངོས་ནས་ཡིན་ན་ཡང་ཨ་ནི་ད་དུས་སུ་བྱས་ནས་མ་སློབ་ཚན་ཅིག་ཨ་ནི་མ་དུས་སུ་རེའུ་མིག་ཅིག་བསྒྲིགས། རིམ་པས་ད་གནས་སྟངས་ཀྱི་འགྱུར་འགྲོས་ལ་ལྡང་གིན་ལྡང་གིན་བྱས་ནས་སློབ་གྲྭ་ཁག་ནས་ད་ལྟ་དྲ་ཐོག་གི་འཛིན་གྲྭ་མ་སྒྲིག་སྔོན་ལ་ཤེས་རིག་ལས་ཁུངས་ནས་ད་དྲ་ཐོག་གི་དེ་འདྲའི་སློབ་ཚན་དེ་འདྲ་གོ་སྒྲིག་གནང་ཡོད་རེད། ད་དེ་ཚོ་ཆ་ཚང་ལོ་སྤུ་གུ་ཚོས་ལྟ་དགོས་དུས་ད་ལྟ་ས་མཐུན་རྐྱེན་དེ་ཡང་ན་ཁ་པར་རེད། ཡང་ན་གློག་ཀླད་རེད། ད་དེ་ཚོ་དུས་ཚོད་ཞེ་པོ་ཅིག་རིང་པོ་བཏང་དགོས་དུས་ཡང་དེ་འདྲའི་གི་ཐོག་ནས་ཡང་ངན་པ་ལངས་ཤོར། དེའི་རྐྱེན་བྱས་ནས་ཡང་དེ་འདྲའི་ཤུགས་རྐྱེན་ངན་པ་ཐེབས་མི་ཡོང་ཟེར་དེ་འདྲའི་སེམས་འཚབ་ཞིག་ད་ང་རང་ཡིན་ནའི་བྱུང་རེད་བ། དེ་ནང་བཞིན་ཤེས་རིག་ལས་ཁུངས་ཀྱི་འགོ་ལས་ཡིན་ན་རེད། དེ་ནང་བཞིན་སློབ་གྲྭ་ཁག་གི་འཛིན་སྐྱོང་གནང་མཁན་ཚང་མ་ལ་ཏན་ཏན་དེ་བྱུང་བ་རེད་བསམ་གྱི་འདུག་སྤྱིར་བཏང་ང་རང་ཚོར་དེ་ལྟར་སློབ་ཚན་འདི་ང་ཚོ་འགྲོ་བཞིན་པ་རེད། སློབ་ཚན་ཁ་ཚང་ནས་ཁྱེད་རང་ཚོ་སྦྱངས་བསྡད་ཡོད་རེད། ང་ཚོ་དང་པོ་ད་དགེ་རྒན་མང་ཆེ་ལ་དཀའ་ངལ་འདུག་སེ་འཕྲད་ཡོད་རེད་བསམ་གྱི་འདུག་ནམ་རྒྱུན་ཡིན་ན་ང་ཚོ་ཤར་གི་ཤར་གི་ཁ་ནས་ལབ་བསྡད་ཡས་ཅིག་མ་གཏོགས་ཨ་ནི་ཡི་གེ་ནང་ལ་ཕབ་ཨ་ནི་ཕར་ཚུར་བཏང་ཡ་དེ་ཤེས་ཀྱི་མེད་ཙང་སྤྱོད་བདེ་ཡིག་སྒྲོམ་དེ་བཟོ་ཡ་དེ་ཧ་མ་གོ་ནས་རེད་བ། དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། འདི་ག་ནང་བཞིན་བརྙན་ཐུང་འདི་བཟོ་ཡ་ལ་ལས་སླ་པོ་ཞིག་མི་འདུག་སྤུ་གུ་གིས་ད་གོ་བདེ་པོ་རེད་བ། རིང་དྲགས་ན་ཡང་སྐྱོན་ཡོད་རེད་བ། སྤུ་གུ་ཡིན་ཙང་ཁོ་ང་ཚོ་ཡིན་ནའི་མི་རྒན་པ་ཡིན་ནའི་ལྟ་ཡ་དགའ་པོ་མི་འདུག་རིང་པོ་རིང་པོ་འདི་འདྲ། ཨ་ནི་འདི་སོང་ཙང་སྤུ་གུ་ཡི་གི་བསམ་བློ་ལ་གཞིགས་པའི་རེད་བ། སེམས་ཁམས་ལ་གཞིགས་པའི་ག་ཚོད་ཐུང་ཐུང་ཨ་ནི་གོ་བདེ་པོ་ག་འདྲས་ཡོང་ས་རེད་བས་རེད་བ། ཚིག་འདི་བེད་སྤྱོད་བཏང་ན་ཡག་ག་འདུག་བས། ཚིག་ཕ་གི་བེད་སྤྱོད་བཏང་ན་ཡག་ག་འདུག་བས། འདི་གཅིག་བྱས། ཨ་ནི་དྲི་བ་ཡིན་ནའི་སྤུ་གུ་ལ་བསམ་བློ་བཏང་ནས་འདི་བཟོ་དགོས་ཆགས་ཀྱི་འདུག་གངྒཱའི་ཀླུང་དང་ཆུ་ཀླུང་སོགས། བཀའ་ལུང་ཡིན་པས་ཤེས་པར་བྱ། ས་བདག་ཀླུ་ནི་བཀའ་ཡིན་ལ། ལེན་པའི་ཀླུ་ནི་ག་ཀླུ་ཡིན། གྱོན་པའི་སློག་པ་ས་སློག་ལ། བློ་བྲལ་བློ་ལྡན་བ་བློ་ཡིན། ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ང་སློབ་ཚན་འདི་ཆུ་ཚོད་10་པ་ལ་འགོ་འཛུགས་དགོས་རེད། ཡིན་པ་ཡིན་ནའི་ལས་ང་གི་སྤུ་གུ་ཚོ་ལ་ཡ་ཆུ་ཚོད་9་དང་སྐར་མ་40། ཡང་མིན་ན་9་དང་སྐར་མ་50་སྔོན་ནས་འཛོམས་རོགས་བྱེད་ལབ་ནས་ང་རང་གིས་འདུག་སེ་བྱས་ནས་ཁོ་རང་ཚོ་ལ་ཡ་ད་རེ་སྐུལ་ཅིག་ཞུས་བཞག་ཡོད། དེ་མཉམ་དུ་ལ་ཡ་ད་ང་རང་བོད་ཡིག་བསླབ་མཁན་ཡིན་པ་སོང་ཙང་ངེད་ཀྱིས་བརྡ་དག་ཀློག་ཡ་རེད། ང་ཚོ་ལེགས་བཤད་ལྗོན་དབྱངས་ཀློག་ཡ་རེད། དཀའ་གནད་གསལ་བའི་མེ་ལོང་འདི་ཚོ་ཡང་ང་རང་གིས་སྐར་མ་10་20་སྔོན་ནས་སྡེ་ཚན་ནང་ལོགས་ཀློག་ཡ་གི་དེ་འདྲའི་གོ་སྐབས་ཤིག་སྤྲད་བཞག་ཡོད། དེ་འདྲའི་སྤྲད་ཡོང་དུས་ཙང་ནས་སྡེ་ཚན་འདི་རང་བཞིན་གྱིས་ད་ཅིག་འཛོམས་དགོས་ཡ་ད་ཚགས་ཚུད་པོ་ཆགས་ཡོང་དུས་ཙང་ནས་སློབ་མ་རང་བཞིན་གྱིས་ཚུར་ཡོང་གི་འདུག་སློབ་མས་འདི་ནས་མར་སྐྱོར་གྱིན་སྐྱོར་གྱིན་ང་རང་འདི་ནས་མར་ཐོ་ལེན་གྱིན་ལེན་གྱིན་བྱེད་ཡོད། དེ་འདྲའི་འགྲོ་ངེད་ཀྱིས་ཐོ་ལེན་གྱི་ཡོད། ད་ད་རིང་འདྲ་བོ་ཆ་བཞག་ན་ང་རང་སློབ་མ་དེའི་ཐོ་འདི་རེད། ཐོ་འདི་བཞིན་ངས་ཐོ་ལེན་གྱིན་ལེན་གྱིན་བྱེད་ཀྱི་ཡོད། ཨ་ནི་ཐོ་ལེན་གྱིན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 ་ཡང་དཀྱིལ་མ་ཁ་ཤས་ཅིག་ཡང་སློབ་ཚན་ཕྱེད་ཀ་ཟིན་ནས་ཡང་སློབ་མ་བརླག་འདུག་འགྲོ་གི་འདུག་བསམ་ན་ཡང་ང་རང་གིས་དྲི་བ་འདྲ་བོ་ཅིག་སྤྲད་ནས་ཁོང་ཚོ་ཚང་མ་ལ་དྲི་བ་དེ་ལན་རྒྱག་དགོས་ཡ་ད་དེ་འདྲས་ཀྱི་ཡང་ཚུར་འཛོམས་ཐུབ་ཡ་དེ་འདྲས་ཀྱི་ངེད་ཀྱིས་ཚང་འཛོམས་བྱེད་ཡ་གི་དེ་བྱེད་ཀྱི་ཡོད་ཟེར་ཞུ། ཨ་ནི་ནམ་རྒྱུན་ཚོགས་པ་འདྲ་བོ་ཡིན་ན་གཟའ་ཟླ་བ་ནས་བྱས་ནས་སྤེན་པ་བར་ང་ཚོ་ཉི་མ་དྲུག་འདུག་ཚོགས་བསྡད་པ་རེད། ད་དེ་འདྲས་ཅིག་ཡོང་ཡ་མེད་ཡིན་ཙང་ཨ་ནི་ད་ང་ཚོ་གི་སློབ་ཚན་ཨ་མ་འདྲ་བོ་གཙོ་བོ་དེ་ཨ་ནི་བོད་ཀྱི་སྐད་ཡིག་དང་རྩིས་རིག་དང་ཨ་ནི་རང་བྱུང་ཚན་རིག་དེ་ཚོ་གསུམ་འདྲ་བོ་ཡིན་ན་བདུན་ཕྲག་གཅིག་གི་ནང་ལ་ཐེངས་མ་གཉིས་གཉིས་འདྲ་བོ་ཅིག་འདུག་སེ་ལས་རིམ་བསྒྲིགས་ཡོད་རེད། དེ་མ་ཡིན་པ་གི་ད་ང་ཚོ་ཟློས་གར་བྱས། རི་མོ་བྱས། རྩེད་མོ་བྱས། ཨ་ནི་འཛིན་གྲྭ་གསུམ་པ་ཡིན་པ་ཡིན་ན་རིགས་ལམ་ཡོད་རེད། འོ་དེ་ཚོ་འདྲ་བོ་ཡིན་ན་ཨ་ནི་བདུན་ཕྲག་གཅིག་གི་ནང་ལོགས་ལ་ཐེངས་མ་གཅིག་གཅིག་འདྲ་བོ་འོ་འདུག་སེ་བྱས་ནས་ང་ཚོ་གི་ལས་རིམ་འདུག་སེ་བསྒྲིགས་པ་རེད། ལས་རིམ་བསྒྲིགས་པ་ནང་ད་ཨ་ནི་རྒན་ལགས་རྣམ་པ་ཚོ་ཡིན་ན་ཡང་ཨ་ནི་ཏག་ཏག་ཅིག་བསླབ་ཐུབ་ཡ་ད་བསླབ་དགོས་ག་འདྲ་ཅིག་བསླབ་དགོས་ཡོད་རེད་ལབ་ཡ་དེ་ད་ལྟ་ཡང་གསར་པ་གསར་རྐྱང་ཆགས་བསྡད་ཡོད་ཙང་ད་ཁོང་ཚོ་གི་བརྙན་ཐུང་འདི་འདྲའི་བཟོས་ནས་བསྐུར་བ་རེད། ཨ་ནི་དང་པོ་དང་པོ་དེ་ལ་ཨ་ནི་ཕ་མ་རྣམ་པ་ཚང་མ་ཁ་པར་ཨང་གྲངས་དེ་ཚོ་ལེན་ནས་སྐད་འཕྲིན་ཚོགས་པ་བཟོས་པ་རེད། ཝ་ཙབ་ལབ་དང་འོ་དེ་འདྲས་ཀྱི་ཚོགས་པ་བཟོས་ནས་དེའི་ཐོག་ལ་ཡ་ད་བརྙན་ཐུང་དེ་འདྲས་བསྐུར་བ་རེད། ཡིན་ན་ཡང་ད་བརྙན་ཐུང་དེ་ད་བཟོ་ཡ་ལ་ཡ་དུས་ཚོད་མང་པོ་ཞེ་པོ་ཅིག་གྲ་སྒྲིག་བྱེད་དགོས་ཡ་བྱས། ཨ་ནི་བཟོ་ཡ་དེ་ཡང་རིང་དྲགས་ན་ནི་ཕར་མ་འགྲོ་བ་བྱས། ཨ་ནི་ཐུང་དྲགས་ན་ནི་ཡང་ཐུང་ཐུང་མང་པོ་ཅིག་བཏང་ན་ཕ་མ་དང་ཚང་མ་ཚོགས་པ་ཚང་མ་ལྕགས་ཟིན་པོ་བྱེད་ཡ་གི་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ཡིན་ན་ཡང་ད་དེ་ཚོ་ཨ་ནི་བརྙན་ཐུང་ཡ་ཕར་ཐུང་རུ་བཏང་ཡ་ད། ཨ་ནི་ཁོ་མཉེན་ཆས་ག་རེ་ཕབ་ལེན་བྱེད་དགོས་མ་ཡང་བརྙན་ཐུང་ཕབ་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་འདུག་སེ་བྱས་ནས་ཁོ་མཉེན་ཆས་རེ་སྟོན་གྱི་སྟོན་གྱི་འདུག་སེ་འདུག་སེ་བྱས་ནས་ཨ་ནི་འདུག་སེ་བྱས་ནས་ཨ་ནི་ང་ཚོ་ད་ལྟ་འདྲ་བོ་ཡིན་ན་ཨ་ནི་ད་ཚོགས་པ་འདྲ་བོ་ཐིགས་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ངོས་ནས་སློབ་གྲྭ་ཁག་ལ་ད་དུས་ནས་དུས་སུ་ཟབ་སྦྱོང་རེད། དེ་ནང་བཞིན་གོ་རྟོགས་ཀྱི་ལས་གཞི་རེད། སློབ་གྲྭ་ཁག་ལ་ཆེད་མངགས་ཕེབས་ནས་རྟོག་ཞིབ་གནང་ཡ་རེད། འོ་དེ་ལ་སོགས་པ་ད་མང་པོ་ཞིག་དངོས་སུ་ས་གནས་གཅིག་གི་ནང་ལ་གནང་གི་ཡོད་རེད་བ། ད་དེ་ཚོ་ཚང་མ་ལ་ད་རིང་གནས་སྟངས་དེ་གི་རྐྱེན་བྱས་ནས་དེ་ཚོ་ཚང་མ་ལ་ཡང་བསྐྱར་འགག་ཕྱིན་ཡོད་རེད་བ། རེད་དེ་ཡིན་ན་ཡང་ཤེས་རིག་ལས་ཁུངས་ཀྱི་ངོས་ནས་དེ་ཚོ་གནས་སྟངས་དེའི་རྐྱེན་གྱིས་འགག་སོང་ཟེར་དུས་གཡུག་བཞག་མ་ཡིན་པ། དྲ་ཐོག་གི་ཐོག་ནས་ད་དགེ་རྒན་ཁྱད་ལས་ཀྱི་ཟབ་སྦྱོང་ཡིན་ན་རེད། མདུན་ལམ་གྱི་རྒྱུས་སྟོན་གནང་ཡིན་ན་རེད། དེ་ནང་བཞིན་བྱིས་པའི་ཀློག་རྩལ་གྱི་ལས་གཞི་དང་འབྲེལ་བའི་ཡིན་ན་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཡིན་ན་དེ་འདྲས་ཀྱི་གང་ལྟར་གོ་རྟོགས་སྤེལ་དགོས་ཡ་གི་ལས་གཞི། དེ་ནང་བཞིན་འོས་སྦྱོང་། ད་རྟོག་ཞིབ་སློབ་གྲྭ་ཁག་ལ་རྟོག་ཞིབ་སྤེལ་བའི་གང་ལྟར་གཞན་པ་ཚང་མ་ལོ་ད་དྲ་ཐོག་ནས་ང་ཚོས་ཀྱི་ཞུས་ཡོད་རེད། ཐོག་མ་དེ་ལ་ཤེས་རིག་ལས་ཁུངས་ཀྱི་ངོས་ནས་བོད་ཡིག་སློབ་སྦྱོང་ཌོཊ་ཀོམ་ལབ་རེད་བ། ད་བོད་ཡིག་སློབ་སྦྱོང་གི་དྲ་ཚིགས་འདི་ང་ཚོ་གསལ་བསྒྲགས་བཏང་ཡོད་རེད། དེའི་ནང་ལོགས་ལ་ག་རེ་ག་རེ་སློབ་སྦྱོང་བྱས་ཡོད་མེད་རེད་བ། གང་ཡིན་ཟེར་ན་སྐབས་དེ་དུས་ཨ་ནི་ཕྲུ་གུ་སློབ་གྲྭ་ལ་བཅར་ཐུབ་ཀྱི་ཡོད་མ་རེད། དགེ་རྒན་སློབ་གྲྭ་ལ་བཅར་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་སོ་སོའི་ལག་པ་ལ་ལག་ཐོགས་ཁ་པར་ཆུང་ཆུང་ཅིག་དང་ཁོ་དྲ་རྒྱ་ཅིག་ཡོད་དུས་ཀ་ནི་དེ་འདྲའི་གི་ཐོག་ནས་དྲ་རྒྱའི་ལམ་ནས་སློབ་སྦྱོང་ག་རེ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 ་བྱས་འདུག་རེད་བ། འོ་དེ་འདྲའི་ཅིག་ཐོག་ནས་ང་ཚོ་འདུག་སེ་ནས་མར་གསལ་བསྒྲགས་ཤིག་སྤེལ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དྲ་རྒྱའི་གི་བརྒྱུད་ནས་ཨ་ནི་དགེ་རྒན་སོ་སོའི་ངོས་ནས་ཨ་ནི་ག་རེ་ག་རེ་སློབ་སྦྱོང་བྱས་འདུག་ག་འདྲས་བྱས་ནས་ཆེད་ལས་ཡར་རྒྱས་གཏོང་གི་འདུག་དེ་འདྲའི་གི་ལམ་སྟོན་ཡིག་ཆ་ཅིག་ཡང་སྤེལ་ཡོད་རེད། དེ་ནས་ང་ཚོ་བོད་ཀྱི་བརྙན་འཕྲིན་མཉམ་དུ་འབྲེལ་བ་ཞུས་བྱས། ད་ལྟ་རྡ་ས་བོད་ཁྱིམ་རེད། སམ་བྷོ་ཊ་རེད། འདི་བ་ལ་ང་ཚོའི་གི་སློབ་ཚན་མང་པོ་ཅིག་གི་རྒྱུས་སྟོན་པ་ཡོད་རེད་བ། རྒྱུས་སྟོན་པ་འདི་ཚོ་ང་ཚོའི་གི་ཅིག་མཐུན་འགྱུར་གནང་རོགས་བྱས་ཞུས་བྱས། ང་ཚོ་དེ་ལ་བོད་ཀྱི་བརྙན་འཕྲིན་བརྒྱུད་ནས་བོད་ཀྱི་བརྙན་འཕྲིན་གྱི་ཨ་ནི་གཞུང་འབྲེལ་ངོ་དེབ་ཀྱི་བརྒྱུད་ནས་སློབ་ཚན་མང་པོ་ཞེ་པོ་ཅིག་ཁྲིད་ཡོད་རེད། ཨང་རྩིས་ཁྲིད་ཡོད་རེད། བོད་ཡིག་ཁྲིད་ཡོད་རེད། དབྱིན་ཇི་ཁྲིད་ཡོད་རེད། ད་ག་ནང་བཞིན་གྱི་ད་སྔོན་འགྲོའི་དགེ་རྒན་ཚོ་ལ་ཡང་སློབ་ཁྲིད་བྱེད་སྟངས་ཀྱི་ཐོག་ནས་བརྙན་འཕྲིན་བཟོས་ཡོད་རེད། ད་དེ་མ་ཚད་ང་ཚོའི་མདུན་ལམ་ཚན་པ་ནས་དྲ་ཐོག་ནས་ད་ཟབ་སྦྱོང་དཔེ་མང་པོ་ཕུལ་ཡོད་རེད། ད་ག་ནང་བཞིན་ང་ཚོ་ཤེས་ཡོན་ཚན་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཟབ་སྦྱོང་རིམ་པ་བདུན་བརྒྱད་ཅིག་འདུག་སེ་བྱས་ནས་ཕུལ་ཡོད་རེད། རིམ་པ་འདི་ཚོ་རེ་རེ་ནང་ལོགས་ཡིན་པ་ཡིན་ན་ཡང་དགེ་རྒན་100་ལྷག་100་ལྷག་དེ་འདྲ་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དགེ་རྒན་གྱིས་ཨ་ནི་སློབ་ཁྲིད་བྱེད་པའི་སྐབས་སུ་ཁོ་རང་ཚོ་ལ་ཆེ་མཐོང་ཆེད་དུ་ང་ཚོའི་གི་ངོས་ནས་དྲ་རྒྱའི་གི་མཐུན་རྐྱེན་དེ་འདྲའི་ཨ་ནི་དངུལ་འབོར་གྱི་ཐོག་ནས་ང་ཚོས་རོགས་དངུལ་མང་པོ་ཅིག་བྱས་ཡོད་རེད། ཕྲུ་གུ་འདི་ཚོ་ཡིན་པ་ཡིན་ན་ཡང་འཛིན་གྲྭ་10་པ་དང་12་འདི་ཚོ་རྒྱལ་ཡོངས་ཡིག་རྒྱུགས་བཏང་དགོས་ཀྱི་ཡོད་ཙང་ཁོ་རང་ཚོ་ལ་ཡང་དྲ་རྒྱའི་གི་མཐུན་རྐྱེན་ཐོག་ནས་དངུལ་འབོར་དེ་འདྲ་སྦྱར་ཡོད་རེད། དེ་ནས་ང་ཚོ་སློབ་གྲྭ་མང་པོ་ཅིག་ལ་འདས་པའི་གི་ལོ་ཁ་ཤས་ཤིག་ནང་ལ་ICT་གི་ཨ་ནི་མཐུན་རྐྱེན་སྦྱར་བའི་ནང་ལོགས་ལ་ཊེབ་ལེཊ་དེ་འདྲ་མང་པོ་གནང་ཡོད་རེད། ད་ག་ནང་བཞིན་གྱི་ལེབ་ཊོབ་མང་པོ་གནང་ཡོད་རེད། དེ་ཚོ་ཚང་མ་ཨ་ནི་དགོས་མཁོ་སུ་ལ་ཆེ་བ་འདུག་ན་དེ་ཚོ་ལ་ཕར་བགོ་འགྲེམས་གནང་རོགས་བྱེད་ཟེར་ལ་འདི་ནས་མར་ལམ་སྟོན་ཕུལ་ཡོད་རེད་བ། ཨོ་དེ་འདྲའི་བྱས་བྱས་གང་ཅིའི་མཐུན་རྐྱེན་གྱི་ཐོག་ནས་ཡིན་ན་རེད། དགེ་རྒན་གྱི་ནུས་པ་དང་འཇོན་ཐང་ཡིན་ན་རེད། འཛིན་སྐྱོང་གི་ཨ་ནི་ཅིག་ལྟ་རྟོག་བྱེད་སྟངས་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་དཀའ་ངལ་ལ་གདོང་ལེན་ད་མི་ཉུང་བ་ཅིག་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་གནང་ཡོད་རེད་ཟེར་ལབ་ནས་ཞུ་ཡ་ཡིན། བྱས་ སྤྱིར་བཏང་ང་ཚོ་དྲ་ཐོག་ཐོག་ནས་སློབ་ཁྲིད་འདུག་སེ་བྱེད་པའི་སྐབས་སུ་ལ་ང་ཚོ་སྤུ་གུ་ལ་ཡ་ད་WhatsApp་གཅིག་པོ་ཅིག་མ་ཡིན་པ་ང་ཚོ་Google Meet་དང་Zoom་དང་ད་ང་ཚོ་Telegram་ག་རེ་ནས་ཡོད་རེད་བ། ཡིན་པ་ཡིན་ནའི་ལས་ད་ང་རང་ཚོ་གི་ཕ་མ་འདི་ཁོ་རང་ཚོ་གི་རྒྱབ་ལྗོངས་ནས་ད་ག་རེ་ལ་མང་ང་མོས་པ་བྱེད་ཀྱི་འདུག་ལབ་ན་WhatsApp་འདི། WhatsApp་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོ་ད་འདི་ནང་ལོགས་ལ་སྤུ་གུ་ལ་བརྙན་ཐུང་དང་བརྙན་པར་དང་ད་ང་རང་ཚོ་གི་དེ་ནས་མར་བཤད་བཞག་རྒྱུ་གི་སློབ་ཚན་ག་རེ་བསྐུར་བ་ཡིན་ནའི་ད་འདི་ནང་ལོགས་ལ་ཁོ་ཚོ་གི་ཡང་སྐོར་རྐྱང་སྐོར་བྱས་ནས་ཉན་ཡག་གི་དུས་ཚོད་དང་ལྟ་ཡག་གི་དུས་ཚོད་ཅིག་རག་གི་འདུག་ཨ། ད་གཞན་པ་ང་ཚོ་Zoom་དང་ད་Google་འདྲ་བོ་ཆ་བཞག་ན་ང་ཚོ་གི་one time་འདྲ་བོ་ཆགས་དུས་ཙ་ནས་སྤུ་གུ་ལ་མགོ་ནས་ཡང་སྐོར་རྐྱང་སྐོར་ལྟ་ཡ་དེ་ལ་ཡ་སྤུ་གུ་ཆུང་ཆུང་ཡོད་དུས་ཙ་ནས་ཁོང་ཚོ་ལ་དེ་འདྲས་མེད་དུས་ཙ་ནས་ཨ་ནི་WhatsApp་དེ་ད་ལྟ་ང་ཚོ་ལ་ད་སྤུ་གུ་ཆུང་ང་ལ་ཡ་ད་འགྲོ་ལམ་ཡག་ཤོས་ཅིག་མཐོང་སོང་། ང་ཚོ་20་དེ་ག་འདྲས་སླེབས་རེད་ལབ་ན་གྲངས་ཀ་ཆུང་ང་། དེ་ནས་Google Meet་ཚོགས་པའི་སྐབས་དུ་ར་ལས་སླ་པོ་ཅིག་མི་འདུག་ག་ཅི་ལབ་ན་གློག་ཀླད་ཀྱི་དུས་ར་སྐབས་རེ་ཁོ་གློག་མ་འགྲིག་གི་ཡོང་སྲིད་རེད། དྲ་རྒྱ་གི་མཐུན་རྐྱེན་འདི་ཏག་ཏག་མ་ཡོང་བ་དེ་འདྲས་ཡོང་གི་འདུག་ཨ། འདི་དུས་འདི་མེད་ན་ངས་ད་འདི་རྗེས་ལ་འདི་གལ་སྲིད་འདི་མ་ཡོང་ན་ང་འདི་བྱེད་ཀྱི་ཡིན་ད་ལབ་ནས་ཡང་གྲ་སྒྲིག་གཉིས་པ་ཅིག་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ནས་ཡང་སྤུ་གུ་ཁ་ཤས་སྙིང་རྗེ་ཕ་མ་ལས་བྱེད་ཡོང་སྲིད་པ་རེད། ཚོང་གི་ལས་ཀ་དེ་འདྲ་བྱེད་ཡོང་སྲིད་པ་རེད། ཟ་ཁང་ནང་ལ་འགྲོ་དགོས་ཡོང་སྲིད་པ་རེད། ཡང་ཕ་མ་དེ་གཟུགས་གཞི་མ་བདེ་བ་དེ་འདྲ་སྐྱེ་ཡོང་སྲིད་པ་རེད་བ། Google Meet་ལ་དེ་དུས་ཚོད་ངེས་ཅན་ཅིག་ཡོད་དུས་དེ་ནང་ལ་ཡོང་མ་ཐུབ་ན་ཨོ་ད་ང་ད་ལྟ་ང་ཚོ་WhatsApp་ལ་ནས་སྐད་འཕྲིན་ཚོགས་པ་ནང་ལ་ཕར་ཨ་ནི་ད་རིང་སློབ་ཚན་འདི་འདི་ཡིན་ད་ལབ་ནས་ཡང་ཟུར་ལ་ཡང་བསྐྱར་ཅིག་བཏང་ཡ་བརྗོད་ར། དེ་སྤུ་གུ་ད་ལྟ་དེ་ནང་འཛུལ་ཞུགས་གནང་མ་ཐུབ་མཁན་གྱི་ཆེད་དུ་དམིགས་བསལ་གྱི་ཆེད་དུ་ཨ་ནི་ཡང་ཕར་བཏང་ཡ་བརྗོད་ར། དེ་དགེ་རྒན་ངོས་ནས་གྲ་སྒྲིག་ཅིག་ནན་པོ་ཞིག་གནང་དགོས་འདུག་ད་སློབ་ཕྲུག་ཁ་ཤས་ཀྱིས་དཔེ་ཡག་པོ་དོ་སྣང་བྱས་བྱས་ར། ཨ་ནི་སློབ་སྦྱོང་དེ་ལམ་སང་ལམ་སང་ཅིག་འཇུས་ཐུབ་འདུག་ཁ་ཤས་དོ་སྣང་བྱེད་ཀྱི་འདུག་དེ་ལས་ཡིན་ནའི་གི་ཁོ་རང་ཚོའི་གི་རྒྱབ་ལྗོངས་ཀྱི་ཡང་མགོ་རུ་ཅིག་འཁོར་དེ་ནས་ཡང་དེ་ཡོང་གི་མི་འདུག་འདི་ཡིན་དུས་ཙང་ནས་ཨ་ནི་སློབ་ཚན་འདི་ག་འདྲས་བྱེད་ཀྱི་ཡོད་ལབ་ན། ཞོགས་ཀས་སློབ་ཚན་ཅིག་ཚར་བ་ཡིན་ན་ཨ་ནི་ཉིན་གུང་རྒྱབ་དེ་ལ་སང་ཉིན་སློབ་ཚན་དེ་གྲ་སྒྲིག་ཚང་མ་བྱས་བཞག་ཡོད། དེ་གྲ་སྒྲིག་དེ་མ་བྱས་པ་ཡིན་ན་ཡང་སང་ཉིན་ཞོགས་ཀས་སློབ་ཚན་ལམ་སང་བསླབ་དུས་གོ་འདུག་བསླབ་པ་ལམ་སང་བསླབ་པ་ཡིན་ན། སློབ་ཕྲུག་ལ་ཡ་ད་འཇུ་ཡས་དེ་ད་ཡ་དཀའ་ལས་ཁག་པོ་ཡོད་མ་ཡོད་ཁྱད་པར་མ་བཟོས་ནས་ར། ང་རང་ཚོ་སེམས་པའི་ནང་ལོགས་ལ་ཡ་ག་རེ་བསམ་གྱི་འདུག་ལབ་ན། ད་ད་རིང་གི་འགྲོ་སྟངས་དེ་ང་ཚོའི་གི་དྲ་ཐོག་ཅིག་ནས་འགྲོ་བསྡད་དུས་ཙ་ནས་སྤུ་གུ་ལ་ཡག་པོ་མ་བཟོ་ཡས་ཀྱི་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་རེད་བསམ་ནས་འདུག་བྱས་ནས་ང་ཚོ་ཞོགས་ཀས་སློབ་ཚན་ཚར་བ་དང་ཉིན་གུང་རང་ལ་འདུག་བྱས་ནས་ཨ་ནི་སང་ཉིན་སློབ་ཚན་ག་རེ་བསླབ་ཡོད་མེད་ད་འདི་རྒྱབ་ལྗོངས་ཀྱི་ད་ང་ཚོ་གྱང་སྦྱར་ཁྲིད་དགོས་ཡ་ད་བརྙན་ཐུང་འཚོལ་དགོས་ཡ་ད་བརྙན་པར་འཚོལ་དགོས་ཡ་དེ་ཚང་མ་འདུག་བྱས་ནས་བྱེད་ཀྱི་ཡོད་ལབ་ཞུ་ཡིན། རེད་དེ། ད་ཡིན་ན་ང་ཚོ་དེ་རིང་དུས་ཚོད་འདི་བཟང་ཕྱོགས་ནས་བེད་སྤྱོད་བཏང་ཡིན་ན། དཔེར་ན་སློབ་ཕྲུག་འདྲ་བོ་ཞིག་ཡིན་པ་ཡིན་ན། ནམ་རྒྱུན་འཛིན་གྲྭའི་གི་ནང་ལ་ཚོགས་ཐེངས་ཡོད་ནང་བཞིན་ད་ལྟའི་དུས་ཚོད་ཚོགས་ཐེངས་ཡོད་མ་རེད་བ། མེད་པ་ཡིན་ཙང་ད་དུས་ཚོད་ནམ་རྒྱུན་ལས་མང་བ་ཡོད་རེད། དེ་འདྲའི་ཙང་སློབ་ཕྲུག་ཅིག་ཡིན་པ་ཡིན་ན། སོ་སོ་གི་གོ་སྐབས་ལེན་ཤེས་པ་ཡིན་ན། དེ་རིང་དུས་ཚོད་འདི་ལ་ག་རེ་སོ་སོ་སློབ་ཚན་དེ་གཞན་པ་དེ་འདྲ་ཡོད་ན་དེའི་ཐོག་ལ་ཤུགས་སྐྱོན་ཡ་རེད། དེ་ཡང་ནང་བཞིན་སོ་སོ་དགའ་མོས་བྱེད་ས་གི་སློབ་ཚན་དང་རིག་རྩལ་དེ་འདྲ་ཡོད་ན་དེ་ཚོ་གོང་ནས་གོང་དུ་སྤེལ་ལ་དུས་ཚོད་བཟང་པོ་ཞེ་པོ་ཅིག་ཡོད་རེད། དེ་ཨ་ནི་མུ་མཐུད་ནས་དེ་འདྲ་གནང་རོགས་གནང་ཟེར་ཞུ་ཡ་ཡིན་རོ། སྤྱི་ཡོངས་ཀྱི་ད་སྤུ་གུ་ཕལ་ཆེ་བ་དེ་ཚོ་ལ་དཔེ་མི་སྲིད་པ་ད་ཡག་པོ་མཉམ་ཞུགས་གནང་བསྡད་ཀྱི་འདུག་ཕ་མ་ཡིན་ན་དགེ་རྒན་ཡིན་ན་ད་དཀའ་ངལ་མང་པོ་ཅིག་གདོང་ལེན་བྱས་ནས། ཁོ་གདོང་ལེན་བྱེད་མཁན་བྱེད་མཁན་བྱས་ནས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་ལྟར་ཨ་ནི་གོམས་པ་ལ་ལྷ་ཟེར་མེད་ལབ་ཡ་ད་ཨ་ནི་གོམས་འགྲོ་ན་ཡང་ཁོ་ཕ་མ་དང་དགེ་རྒན་ཚང་མ་ལ་ཏོག་ཙམ་ལས་སླ་རུ་སླ་རུ་འགྲོ་གི་ཡོད་དེ། ཁོ་ད་ལྟའི་ཆ་ལ་ཡིན་ན་རེ་ཟུང་རེ་ཟུང་མ་གཏོགས་ཨ་ནི་སྤུ་གུ་མང་ཆེ་ཨ་ནི་དྲ་ཐོག་སློབ་ཚན་དཔེ་མི་སྲིད་པ་མཉམ་ཞུགས་ཡག་པོ་གནང་། ག་ལ་གང་འཚམ་ཡག་པོ་འགྲོ་བཞིན་པ་ཡིན་ཞུ་ཡ་ཡིན། ད་དཀའ་ངལ་ཆེ་ཤོས་འདི་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་འདི་སྐད་ཆ་བཤད་ཀྱི་ཡོད་རེད། ད་learning loss་ལབ་ནས་རེད་བ། ཅིག་ཤེས་ཡོན་གྱི་ཐོག་ནས་ག་ལ་གང་འཚམ་ཅིག་གྱོང་གུད་ཕྱིན་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ཏན་ཏན་ང་ཚོའི་གི་ངོས་འཛིན་ད་ག་རང་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ཡང་གལ་ཆེ་ཤོས་ཅིག་ག་རེ་ཤག་ཞུས་པ་ཡིན་ན། ཨ་ནི་མ་འོངས་པ་ད་གང་ཅི་ཅིག་སྔ་ཕྱི་ཅིག་མ་གཏོགས་གནས་སྟངས་ཡར་རྒྱས་འགྲོ་གི་རེད་བ། ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་སྐད་ཆ་འདི་འདྲ་ཅིག་བཤད་ཀྱི་འདུག་བ། ཨེ་པི་ཌེ་མིག་ལབ་ནས་སྐད་ཆ་བཤད་ཀྱི་འདུག་ཕན་ཌེ་མིག་ལབ་ནས་སྐད་ཆ་བཤད་ཀྱི་འདུག་དེ་ནས་ཨེན་ཌེ་མིག་ལབ་ནས་སྐད་ཆ་བཤད་ཀྱི་འདུག་ད་ད་ལྟ་གནས་སྟངས་ང་ཚོ་ག་བ་ལ་འགྲོ་གི་ཡོད་ཟེར་ལབ་ན་ཨེན་ཌེ་མིག་གི་གནས་སྟངས་ལ་འགྲོ་གི་ཡོད་རེད། དེ་འདྲ་ལབ་དུས་ཀ་ནི་ནད་ཡམས་འདི་གང་ཅི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མར་ལྷིང་འཇགས་ཅིག་ཆགས་བྱས། འཆར་ཅན་གྱི་ན་ཚ་ནང་བཞིན་རེད་བ། ཆམ་ནད་བཟོ་འདྲ་བོ་དེ་འདྲའི་གི་གནས་སྟངས་འོག་ལ་ང་ཚོ་མཉམ་དུ་བསྡད་བྱས་རེད་བ། གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་གང་ཅི་སྔ་ཕྱི་མ་གཏོགས་ང་ཚོ་སློབ་གྲྭ་ཅིག་སྒོ་ཕྱེ་གི་རེད། སྒོ་ཕྱེ་བའི་སྐབས་སུ་སྤུ་གུ་འདི་ཚོ་སོ་སོ་སོ་གི་གནས་སྟངས་ག་བ་ལ་འདུག་འདི་ང་ཚོའི་སློབ་གྲྭའི་གི་འཛིན་སྐྱོང་རེད། འབྲེལ་ཡོད་དགེ་རྒན་ཚོ་ངོས་ནས་རྒྱུས་ལོན་བྱེད་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དེ་ནས་ཟླ་བ་གཅིག་གཉིས་ཀྱི་རིང་ལ་ཁོ་རང་ཚོ་ལ་ག་བ་ལ་རྗེས་ལུས་ཐེབས་ཤག་འདི་ལ་ཨ་ནི་ཤུགས་ཅིག་བརྒྱབ་བྱས་རྗེས་ཟིན་པ་ཅིག་ཏན་ཏན་བཟོ་དགོས་རེད་བསམ་གྱི་འདུག་སྔོན་མ་ཡིན་ན་ད་ང་ཚོ་གཉན་རིམས་19་གི་དཀའ་ངལ་དེ་ཤུགས་ཆེན་པོ་མ་ཡོང་བའི་སྐབས་སུ། ད་ང་ཚོ་སྤྱི་ཟླ་གསུམ་པ་བཞི་པ་དེ་དུས་སྒྲུང་དེབ་དེ་ང་རང་རང་གིས་བཀྲམ་གྱི་ཡོད། ད་ཡིན་པ་ཡིན་ནའི་ཕྱིས་སུ་ད་ལྟ་དཀའ་ངལ་དེ་ཤུགས་ཆེན་པོ་ཆགས་དེ་འདྲ་བྱེད་དུས་སྒྲུང་དེབ་དེ་སོ་སོ་རང་གིས་ཐབས་ཤེས་བཏང་ནས་གང་ཡིན་ན་མེད་ན་ད་སྡེ་ཚན་ནང་ལོགས་ལ་ཉི་མ་རྟག་པར་རེ་ཞིག་སྒྲུང་དེབ་སྒྲུང་གཅིག་གཅིག་གཅིག་ཀློག་ཡག་ དེ་འདྲས་ཀྱི་ཨ་ནི་གོ་སྐབས་ཅིག་བརྒྱུད་ནས་ཨ་ནི་ང་ཚོས་ཨང་ཀི་སྤྲད་ཡ་དང་དེ་འདྲས་ཀྱི་འབད་རྩོལ་བྱེད་ཀྱི་ཡོད། ཨ་ནི་སྤྱིར་བཏང་འདིའི་སྔོན་ནས་ང་རང་ཚོ་2020་གི་དུས་མཚམས་དཀྱིལ་མ་ལ་ད་ང་རང་ཚོ་དེ་གུ་ཡངས་ཆགས་པའི་སྐབས་སུ་ལ། ཨ་ནི་ང་ཙམ་གཅིག་པོ་མ་རེད། ད་ང་རང་ཚོ་ད་ལྟ་ཉིན་མོའི་སློབ་གྲྭའི་གི་དགེ་རྒན་མང་པོ་ཅིག་གིས་ད་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། དུས་ཚོད་གཅིག་ལ་ཡ་ཨ་ནི་ང་ཚོ་གི་སྤུ་གུ་གི་བྲིས་དེབ་ནང་ལོགས་ལ་ཡ་ང་ཚོས་གི་ཁ་པར་གི་བརྙན་པར་བརྒྱུད་ནས་དེ་འདྲས་དྲི་བ་སྤྲད་ཡ་བྱས། དྲི་བ་དེ་སྤྲད་པ་འདི་ལ་ཡ་སྤུ་གུ་ཚོས་ལན་དེ་ཨ་ནི་བརྒྱབ་ནས་ཨ་ནི་ཁོ་རང་ཚོ་ཡང་ཕ་གིར་ང་ཚོ་སློབ་གྲྭ་ལ་དེ་འདྲས་སྐྱེལ་ཡོང་ཡ། ཡང་ང་ཚོ་དགེ་རྒན་ཚང་མ་མཉམ་དུ་འཛོམས་ནས་དྲི་བ་གི་དྲི་ཤོག་དེ་འདྲས་བཟོས། དེ་བཟོས་པ་མ་ཚད་ཨ་ནི་ང་ཚོས་ཞོགས་ཀས་སློབ་གྲྭ་ལ་བཞག་པ་ཡིན་ན་ཨ་ནི་ཕ་མ་ཚོས་ཉིན་གུང་རྒྱབ་ལ་ལེན་ཚར་བ་བྱས། ཨ་ནི་དེ་ལེན་ཚར་བ་དེ་ཡང་གནངས་ཉིན་བྱུང་ན་ཡང་ཉི་མ་རྗེས་ཀྱི་དེ་ལ་ཡང་ཕ་མ་ཚང་མས་ང་ཚོ་ལ་ཚུར་སྐྱེལ་ཚར་བ་བྱས་དང་ང་ཚོས་ཉིན་གུང་རྒྱབ་ལ་བཅོས་བྱས། དེ་འདྲས་བྱུང་ཡོད་རེད། ཨ་ནི་འདི་མ་ཡིན་པ་ད་སྔོན་མ་གི་ལ་ང་རང་ཚོའི་ཉིན་མོའི་སློབ་གྲྭ་ལ་ཆ་བཞག་པ་ཡིན་ན་སྤུ་གུ་ཆ་ཚང་གཅིག་ལ་ཡ་ད་ད་ལྟ་འཛིན་གྲྭ་དང་པོ་གཉིས་པ་དེ་ང་ཚོས་བྱུང་ཡོད་མ་རེད། ཡིན་ནའི་ལ་གསུམ་པ་བཞི་པ་ལྔ་པ་དེ་ལ་ཡ་སློབ་ཚན་ཆ་ཚང་གཅིག་ལ་ང་ཚོས་འདུག་སེ་ཡིག་ཚད་བཏང་ཡ་དེ་འདྲས་བྱུང་སོང་ལབ་ནས་ཞུ་ཡ་ཡིན། གཅིག་ང་ཚོའི་བོད་པའི་སློབ་གྲྭ་འདྲ་བོ་ཆ་བཞག་པ་ན་རྒྱ་གར་རྒྱལ་ཡོངས་ལ་འདུག་སེ་ནས་ཁྱབ་བསྡད་ཡོད་རེད་རོ། གཅིག་རྡ་ས་ཁུལ་ལ་ག་ལ་གང་འཚམ་ཡོད་རེད། དེ་ནས་ཀོ་ལྡེ་ར་ལྡུན་དང་སིར་མོར་རྫོང་གི་ཁོངས་ལ་ཡོད་རེད། ད་ནང་བཞིན་གྱི་བྱང་ཤར་ཁུལ་ལ་ཡང་སློབ་གྲྭ་ཡོད་རེད། དེ་ནས་དབུས་ཁུལ་ལ་སློབ་གྲྭ་གསུམ་བྱས། དེ་ནས་ལྷོ་ཕྱོགས་ལ་སློབ་གྲྭ་ག་ལ་གང་འཚམ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་ཀོ་རྒྱ་གར་རྒྱལ་ཡོངས་ལ་ཕར་ཁྱབ་བསྡད་ཡོད་དུས་ཀ་ནི་ང་ཚོའི་ངོས་ནས་གང་བྱས་ཅིག་མངའ་སྡེ་སོ་སོའི་གི་བཀོད་ཁྱབ་ལམ་སྟོན་རེད། ད་ག་ནང་བཞིན་གྱི་ཨ་ནི་རྫོང་དཔོན་གྱི་ལམ་སྟོན་རེད། འདི་གཞིར་བཟུང་གིས་དེ་སློབ་གྲྭ་སྒོ་ཕྱེ་རོགས་གྱིས་ལབ་ནས་འདུག་སེ་ནས་ང་ཚོའི་ངོས་ནས་ལམ་སྟོན་ཕུལ་ཡ་དེ་དེ་འདྲ་ཕུལ་ཡོད་རེད། ཡིན་ན་ཡང་ད་ཅིག་རྡ་ས་བོད་ཁྱིམ་འདྲ་བོ་ཆ་བཞག་པ་ཡིན་ན་ཕྲུ་གུ་མང་པོ་ཅིག་གང་བྱས་ཁྱིམ་ཚང་ལ་བཞུགས་ཡོད་རེད་བ། དེ་འདྲ་ཡིན་དུས་ཀ་ནི་དེ་ལ་དཔག་པའི་གི་ཨ་ནི་ཅིག་དྲ་རྒྱའི་གི་ཐོག་ནས་གང་བྱས་ཉིན་སློབ་ཕྲུ་གུ་མང་པོ་ཅིག་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་དྲ་རྒྱའི་གི་ཐོག་ནས་སློབ་ཁྲིད་བྱེད་ཀྱི་འདུག་ད་ནང་བཞིན་གྱི་ཡང་ཁྱིམ་ཚང་སོ་སོ་སོ་ལ་ཕེབས་ནས་སློབ་སྦྱོང་སྤྲད་བསྡད་ཀྱི་གནས་སྟངས་དེ་འདྲའི་ཆགས་ཤག་ད་འདི་མ་ཡིན་པའི་གི་ཡང་སློབ་གྲྭ་འགའ་ཤས་གནས་སྟངས་ལ་གཟིགས་ཀྱིན་གཟིགས་ཀྱིན་བྱས་བྱས་སློབ་གྲྭ་སྒོ་ཕྱེ་ནས་ཨ་ནི་ཅིག་ཕྲུ་གུ་མང་ཉུང་རན་འཚམ་འདི་ཚོ་གཟིགས་རེད་བ། ཨ་ནི་ཏོག་དབྱིབས་གཉན་རིམས་19་གི་ལམ་སྟོན་ག་རེ་ཡོད་པ་འདི་ཚོ་ཆ་ཚང་གྲ་སྒྲིག་གནང་བྱས་སློབ་ཁྲིད་བྱས་བསྡད་ཡ་གི་གནས་སྟངས་དེ་འདྲ་མང་པོ་ཅིག་བྱུང་བསྡད་ཤག་རྒྱ་གར་ལྡི་ལི་མངའ་སྡེ་གི་ཡ་ཁོང་ཚོ་གི་ད་ལྟ་སེམས་ཀྱི་ཞི་བདེ་གི་བསླབ་གཞི་རྩ་འཛིན་གྱི་ནང་ལ་དེ་འདྲ་འདུག་བ། སློབ་ཚན་གྱི་སྒོ་དེ་ལ་སྐར་མ་5་ཙམ་གྱི་དེ་འདྲའི་སེམས་ཁམས་ཀྱི་རྒྱུས་ལོན་བྱེད་ཡ་དང་ལམ་སྟོན་ནས་འོ་དེ་འདྲའི་གནང་ཐུབ་ན་དེ་རིང་གི་གནས་སྟངས་ཉག་ཕྲ་བོ་འདི་ནས་ཕྲུ་གུ་གི་སེམས་ཁམས་ལ་བརྡབ་གསིག་མ་ཡོང་ཡ་ཆེད་དུ་དགེ་མཚན་ཏན་ཏན་བཟོ་གི་རེད་བསམ་གྱི་འདུག་འོ་དེ་འདྲའི་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་དང་མཉམ་དུ་ད་ཤེས་རིག་ལས་ཁུངས་ཀྱི་ངོས་ནས་དེ་འདྲའི་ཡང་ཕ་མ་ཚོ་ལ་སོ་སོའི་ཕྲུ་གུ་ལ་སེམས་ཁམས་ཀྱི་དཀའ་ངལ་ཡོད་ཡིན་ན། ང་ཚོའི་མདུན་ལམ་ཚན་པ་ལ་འབྲེལ་བ་གནང་ཡིན་ན་ང་ཚོའི་ངོས་ནས་དེ་མདུན་ལམ་ཚན་པའི་གི་ངོས་ནས་ཁྱད་ལས་ཀྱི་ལམ་སྟོན་དེ་ཚོ་གང་ཐུབ་ཐུབ་ཞུ་གི་རེད། རྣམ་པ་ཚོ་དེ་འདྲའི་འབྲེལ་བ་གནང་རོགས་གནང་ཟེར་ཞུ་ཡིན། ང་རང་འདྲ་བོ་ཆ་བཞག་ན་སྔོན་མ་བོད་ཁྱིམ་ཅོན་ཏ་ར་སློབ་གྲྭའི་དགེ་རྒན་ཡིན་རོ། ཅོན་ཏ་ར་སློབ་གྲྭའི་ནང་ལོགས་ལ་ང་རང་གི་གནས་སྟངས་དང་ད་ད་ལྟ་དེ་ཉིན་མོའི་སློབ་གྲྭའི་གི་ཕྲུ་གུ་གི་ད་གནས་སྟངས་འདྲ་བོ་ཆ་བཞག་ཡོད་ན་ང་རང་གི་དཔེ་ཁྱད་པར་མཐོང་གི་འདུག་རོ། ག་རེ་བྱས་ལབ་ན་ཉིན་མོའི་སློབ་གྲྭ་ནང་ཡོད་རྒྱུ་གི་སློབ་ཕྲུག་མང་པོ་ཅིག་གི་ད་རྒྱབ་ལྗོངས་ལ་ལྟ་མཁན་ཡོད་རེད། ཕ་མ་ཡོད་རོ། དེ་ཡིན་དུས་ཙ་ནས་ད་ལྟ་དྲ་ལམ་གྱི་སློབ་སྦྱོང་དུ་ང་ཚོས་སྤྲད་པའི་སྐབས་སུ་ལ་སེམས་པ་ལ་ཡིན་ནའི་ང་ཚོ་ལ་ད་ག་ལབ་བསམ་གི་འདུག་ལ་ག་རེ་བསམ་གི་འདུག་ལབ་ན། ང་ཚོས་ཡི་གེ་དེ་འདུག་སེ་བསླབ་པའི་སྐབས་སུ་ལ་ཕ་མའི་གི་རྒྱབ་སྐྱོར་100%་ནས་ཡོད་བསམ་ཡ་གི་དེ་འདྲའི་གི་སེམས་པ་ལ་ཡང་གཅིག་ལྷོད་ལྷོད་ཅིག་འདུག་གཉིས་དེ་ནས་ད་ང་རང་ཚོ་ལ་འདུག་སེ་སློབ་སྦྱོང་བསླབ་པའི་སྐབས་སུ་ལ་ཕ་མ་ཚོ་ལ་ཡ་ད་ང་ཚོས་གི་ཕྲུ་གུ་ལ་ད་དེ་འདི་འདི་གྲ་སྒྲིག་བྱེད་རོགས། འདི་གྲ་སྒྲིག་བྱེད་ག་རེ་ལབ་པ་ཡིན་ནའི་ཕ་མ་ཚོ་གིས་100%་གྲ་སྒྲིག་བྱེད་ཀྱི་རེད། དེའི་ངོས་ནས་ད་ག་རེ་འདུག་ལབ་ན་གཉན་རིམས་19་གི་དཀའ་ངལ་འདི་ག་ཚོད་ཆེན་པོ་ཡོད་པ་ཡིན་ནའི། དགེ་རྒན་དང་ཕ་མའི་འབྲེལ་བ་འདི་ང་ཚོ་དམ་པོ་ཡོད་དུས་ཙ་ནས་ཨ་ནི་ང་སློབ་སྦྱོང་བསླབ་དུས་ལ་ཡིན་ནའི་ལས་དཔེ་ལྷོད་ལྷོད་འདུག་ལབ་ཞུ་ཡིན། ད་ང་ཚོའི་གི་ཚད་ཟིན་ས་སྣ་ཚོགས་ཡོད་རེད་དེ། ད་ལྟ་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་CBSE་གི་ཨ་ནི་རྒྱུགས་སྤྲོད་ཀྱི་ལམ་སྲོལ་འདི་ལ་བལྟས་པ་ཡིན་ན་ཡར་རྒྱས་འགྲོ་ཡོད་པའི་གི་རྣམ་པ་ཅིག་ཐོན་བསྡད་ཀྱི་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་སྲིད་སྐྱོང་སློབ་ཡོན་བཞེས་མཁན་ཡིན་པ་ཡིན་ན་གྲངས་ཀ་མང་རུ་འགྲོ་ཡོད་རེད། དེ་ནས་འཛིན་གྲྭ་10་པ་དང་12་ཀྱི་སྤྱི་ཡོངས་ཀྱི་གནས་ཚད་ཞུ་དགོས་རེད་བ། ངས་ཀྱི་ད་རྒྱུགས་སྤྲོད་ཀྱི་བརྒྱ་ཆ་ཞུ་གི་མེད། གང་ཅི་ཤེས་ཡོན་རང་གི་རེད་བ། ཅིག་ཨེ་ཝ་རེཇ་པར་སེན་ཊེཇ་ལབ་པ་ཡིན་ན་ཆ་སྙོམས་ཀྱི་ཨ་ནི་གནས་ཚད་བརྒྱ་ཆ་འདྲ་བོ་ཅིག་བརྩིས་པ་ཡིན་ན། ད་ལྟ་འཛིན་གྲྭ་10་པ་འདྲ་བོ་ཆ་བཞག་པ་ཡིན་ན་62.87%་རེད་ཤག་འདི་ལ་འདུག་ག་ནི་བརྒྱ་ཆ་ཕྱེད་ཀ་ཅིག་ཟླ་ཉིན་དང་བརྩིས་པ་ཡིན་ན་ཡར་འཕར་ཆ་བྱུང་ཤག་རེད་བ། ད་ག་ནང་བཞིན་གྱི་འཛིན་རིམ་12་འདྲ་བོ་ཆ་བཞག་པ་ཡིན་ན་ཟླ་ཉིན་ལས་2%་ལྷག་ཞིག་ཡར་འཕར་བྱས་78.41%་དེ་འདྲ་ཞིག་ཆགས་བསྡད་ཤག་དེ་ནས་སྤྱི་ཡོངས་ཀྱི་ཕྲུ་གུ་གི་འབོར་གྱི་ཆ་ནས་ཡིན་པ་ཡིན་ན་ཡང་འཛིན་གྲྭ་10་པ་ཡིན་ན་སྤུ་གུ་གཅིག་རྒྱུགས་མ་འཕྲོད་ལྷག་ཡོད་མ་རེད། ད་ལྟ་འཛིན་གྲྭ་12་འདྲ་བོ་ཕྱིན་པ་ཡིན་ན་སྤུ་གུ་གཉིས་ཤིག་དེ་འདྲས་གང་ཅིའི་ཡིག་རྒྱུགས་ཡང་བསྐྱར་བཏང་དགོས་ཀྱི་གནས་སྟངས་ཆགས་ཤག་དེ་ཚོ་ཡིན་པ་ཡིན་ན་ཡང་ཏན་ཏན་ད་སློབ་གྲྭ་སོ་སོ་གི་གཟིགས་རྟོག་འོག་ལ་ཏན་ཏན་ཅིག་རྒྱུགས་འཕྲོད་ཐུབ་པ་གི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཀ་ནི་ཅིག་འཛིན་གྲྭ་10་པ་དང་12་ཀྱི་སྦྱངས་འབྲས་ཡིན་པ་ཡིན་ན་ཡང་ཏན་ཏན་ག་ལབ་དགོས་རེད། ད་ཅིག་ད་གནས་སྟངས་ད་ལྟའི་གི་ཛ་དྲག་གནས་སྟངས་ལ་གཞིགས་པའི་གི་ཏན་ཏན་ཡར་རྒྱས་འགྲོ་ཤག་བསམ་གྱི་འདུག་རེད་བ། དཔེ་ཆ་བཞག་པ་ན་ང་ཚོ་སློབ་གྲྭ་འདྲ་བོ་ཆ་བཞག་ན་སློབ་ཕྲུག་གཅིག་ལ་ཡ་ཤོག་གུ་འདྲ་བོ་ཅིག་སྤྲད་དགོས་ཀྱི་ཡོད་ན་ད་དགེ་རྒན་སོ་སོ་སོས་སྔོན་ནས་གྲ་སྒྲིག་བྱས་ནས་བཞག་གི་ཡོད་རེད་བ། དེ་གྲ་སྒྲིག་བྱས་ནས་བཞག་ནས་ཨ་ནི་སློབ་ཚན་དེ་ཚོ་མ་སླེབས་སྔོན་ནས་བཀྲམ་བཞག་གི་འདུག་དེ་འདྲས་བྱས་པ་ཡིན་ན་ད་ཁོང་ཚོ་ལ་ཁ་པར་དེ་གང་ཉུང་ཉུང་ལྟ་ཡས་ཀྱི་དེ་འདྲས་ཀྱི་དུས་ཚོད་ཅིག་རག་དུས་ཙང་ནས་ཡང་འདི་ཕ་མ་མང་པོ་ཅིག་གི་སྙིང་རྗེ་སྤུ་གུ་གི་སློབ་སྦྱོང་འདི་དགོས་ཡོད་པ་གང་ཞིག་ལ་ཡང་འཕྲོད་བསྟེན་ལ་ད་སེམས་འཚབ་བྱེད་མཁན་མང་པོ་འདུག་བ། དེ་ལ་ཡང་ང་ཚོའི་ངོས་ནས་བསམ་ཤེས་བྱེད་དགོས་རེད་བསམ་གྱི་འདུག་ང་རང་ངོས་ནས། འདི་ཡིན་དུས་ཙང་ནས་མ་འོངས་པ་ད་དུང་ང་ཚོ་གཉན་རིམས་19་གི་དཀའ་ངལ་འདི་མ་ཡིན་པ་གཞན་པ་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་པའི་སྐབས་སུ་ང་ཚོ་དྲ་ལམ་ལ་འགྲོ་དགོས་ཁེལ་བ་ཡིན་ན་དགེ་རྒན་ངོས་ནས་སློབ་ཁྲིད་འདི་དྲ་ལམ་བརྒྱུད་ནས་གང་ཉུང་ཉུང་ཅིག་དང་དེའི་རྒྱབ་ལྗོངས་ལ་ག་རེ་ག་རེ་ད་ཐབས་ཤེས་གཏང་དགོས་པ་དེ་སྔ་ཚུད་ནས་ང་ཚོས་ཐབས་ཤེས་བྱས་བྱས་སྤུ་གུ་ལ་སྔ་ཚུད་ཚུད་ནས་བཀྲམ་བཞག་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་ང་རང་ངོས་ནས། ཤེས་རིག་གི་ལམ་སྟོན་ཞུ་བ་ནང་བཞིན་བྱས་ནས་དགེ་རྒན་དང་སློབ་ཕྲུག་དེ་ཚོ་གི་ངོས་ནས་གནས་སྟངས་འདི་ལ་ནི་གདོང་ལེན་གནང་དགོས་དེ་གལ་ཆེན་པོ་མཐོང་གི་འདུག་ར། ལྷག་པར་དུ་ད་ང་ཚོ་ཆབ་སྲིད་ཀྱི་ཆ་ནས་བཙན་བྱོལ་བ་རེད། འཐབ་རྩོད་བྱེད་ཀྱི་མི་རིགས་ཅིག་ཡིན་པ་ཡིན་ཙང་དགེ་རྒན་དང་ཕ་མ། སྤྱི་ཚོགས་ཁྱོན་ཡོངས་ནས་ནི་དེ་འདྲའི་གི་ཐོག་ལ་བློ་མ་ཞུམ་པ་བྱས་གདོང་ལེན་གནང་རོགས་གནང་ཟེར་རེ་སྐུལ་ཞུ་ཡིན། ད་ལྟ་བར་དུ་གང་ཅི་འདས་པའི་གི་ལོ་གཉིས་ནང་ལོགས་ལ་དགེ་རྒན་ཚང་མས་གི་ཧང་སང་ཡ་ཧུར་ཐག་འབད་ཐག་གནང་ས་སོ་སོའི་གི་ཅིག་འཇོན་ཐང་ཡོད་ན་མ་གཏོགས་ཆ་ཚང་ནུས་པ་བཏོན་བྱས་བྱས་སོང་རེད་བ། འདི་ལ་ངེད་ཀྱིས་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། ད་དུང་ཡིན་པ་ཡིན་ན་ཡང་རེད་བ། སོ་སོའི་གི་ལས་ཀ་ལ་དབྱིངས་ཞུགས་པའི་གི་ཐོག་ནས་རེད་བ། སོ་སོའི་ཕྲུ་གུ་ལ་ཨ་ནི་ཅིག་ཤ་ཚ་དང་སྙིང་རྗེ་ཡོད་པའི་གི་ཐོག་ནས་མུ་མཐུད་ནས་ཨ་ནི་འབད་བརྩོན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཀླད་པའི་བརྒྱ་ཆ། ཀླད་པའི་བརྒྱ་ཆ། 70་ཙམ་དང་། 70་ཙམ་དང་། གློ་བའི་བརྒྱ་ཆ། གློ་བའི་བརྒྱ་ཆ། 90་ཙམ། 90་ཙམ། ཆུ་ལས་གྲུབ་པ་ཡིན། ཆུ་ལས་གྲུབ་པ།